སྦེང་ལོར་ཌིའུ་ཊི་ཕི་རི་ནང་འཛུལ་བསྡད་ཡོད། This is the first time ང་འདི་ནང་འཛུལ་བསྡད་ཡོད། ང་ད་ལྟ་ཕར་ལ་ཕྱི་ལོགས་ལ་ག་རེ་བྱུང་ཡོད་མེད་ཡ། ང་དེབ་སེར་པོ་རག་ཡ། ཕྱི་ལོགས་ལ་ག་རེ་བྱུང་ཡོད་མེད་ངས་སྒྲུང་ཏིས་ཅན་བཤད་འོ་ར། But yeah man, finally ང་ཌིའུ་ཊི་ཕི་རི་ལ་ལས་གོ་ཟེར་ཐེངས་མ་དང་པོ་སླེབས་ཡ་བྱས་ད། ཚང་ཌིའུ་ཊི་ཕི་རི། ཌིའུ་ཊི་ཕི་རི་ལ་ནི་ད་མེན་ཊེག་སི་མེད་སྐྱོ་ལ་ཡོད་རེད་མ་རེད། འདི་ལ་ཨ་རག་མང་པོ་འདུག་ཨ་རག་ད་ཚང་མ་འདུག་ཡ། ད་ཡག་པོ་ཅིག་ལྟ་འོ་ར། སྐོར་ར་ཡག་པོ་ཞིག་ཡོང་ད། Finally we have made it, man. དཀའ་ངལ་ཏིས་ཅིག་འཕྲད་སོང་ཡ། ཡིན་ནའི་འདི་ད་ངས་ཨེགས་པེག་བྱས་ཡིན་པ། ཡིན་ནའི་we made it, man, seriously. But ཏིས་སྐོར་ར་ཏིས་རྒྱག་ཨ་ནི་ལྟ་འོ་ད་ག་རེ་ག་རེ་འདུག་ར། There's nothing much. དེ་ནས་འཛུལ་ཡིན་པ། གློག་མི་འདུག་ནང་རུ་བཏང་ལ་ཡ། ནང་ལོགས་ཨེགས་པི་ལོར་རུ་བྱེད་དེ་ཡིན་པ། ཨ་ནི་འདི་ལ་འདི་མཐོང་སྟེ། Wolfgang Puck། ད་ཁྱོད་ཚོ་ཧ་གོ་མེད་ན་མི་འདུག་ད་ཤེཕ་ཡོད་སྐད་གྲགས་ཆེན་པོ་རེད་འཛམ་གླིང་ནང་ཡ། མ་སི་ཊར་ཤེཕ་ལྟ་མཁན་ཚོ་ཧ་གོ་ཡོད་ཀྱི་རེད། མཚམས་མཚམས་སླེབས་ཡོད་ཀྱི་རེད། ཡིན་ནའི་བར་ཡ་དཔེ་སྐད་གྲགས་ཆེན་པོ་རེད། ད་ནང་ལོགས་ན་ཁ་ལག་ད་ཡོད་ཀྱི་རེད། ཅིག་ཟ་བ་བསམ་ས་ང་ཡ་དེ་ལ། བར་དང་པོ་ཨོབ་ཤན་གཞན་པ་ཧར་དུ་ལྟ་བ་ར། ལའུན་ཇི་ལ་ད་འགྲོ་ཡ་མེད་ར། བར་ཡ་དེ་མ་དེ་ལ་གར་འདུག་ལྟ། ཟ་ཡ་ཡོད་ན་ཟ་གི་ལྟ་བ་ད་གར་ཟ་ཡ་གར་འདུག་སྐད་གྲགས་ཡོད་ད། ད་བཟོ་མཁན་ཤེཕ་དེ་ཚོ་རྒྱ་གར་རེད་འདུག་ད་ཡ་དེ་མ་མཐོང་གི་འདུག So I don't know, man. ག་འདྲ་ཆགས་ཡོད་ན་ར། But let's see. ད་གནམ་ཐང་དེ་མ་འགྲོ་དེ་ཨ་ན་ད་སྐོར་ར་གན། Guys, ད་ང་ད་ཁ་ལག་ཟ་ག་སླེབས་པ་ཡ། དེ་ལ་ངས་གནམ་གྲུ་ནང་ཅེག་ཕྱིན་པ་ཡ། གནམ་གྲུ་ནང་ཁ་ལག་ཧ་མ་སོ་ཡོད་མེད་ཡ། གོ་ཚོད་མ་སོ་ཡ། ཨ་ནི་ད་ཞོགས་ཀས་དེ་ཁ་ལག་རེད། ཁ་ལག་ཟ་ནས་འགྲོ་དགོས་བསམ་སོང་ར། འདི་གང་ཕྱི་ལོགས་ལྟ་ད་ར་བེད་གནམ་གཤིས། བེད་བོར་འདི་ཕྱི་འདི་ཕྱི། འཕྲོད་དེ་ད་གནམ་གཤིས་བེད་ཡ། གནམ་གཤིས་འཕྲོད་ཤི་ད་བེད་ཐོར་ཡ། ཨ་ནི་མ་དེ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 ་མ་ཟ་ང་ད་ར་སླེབས་ཤིང་དེ། འདི་ལ་ཡ་Wolfgang Puck ལ་སླེབས་ཤིང་པ། ཁོ་ཚོ་དེ་ལ་American breakfast ཞིག་འདུག་འདི་ང་ཡིན་པ། ཁ་ཤས་ད་ཞོགས་ཀས་ཞོགས་ཀས་ངོ་ར་འདི་ཨ་རག་བཏུང་བསྡད་ཤག་ད་ག་འདྲ་ཟ་མེད་ཤག་དེ། ད་འདི་ཡང་མི་སུ་འདོད་པ་ར་ཁ་ཅིག་ཅིག་ར་ཡིན་ཅི་ད་ནི་ཅི་ད་ནི་ལེན་ད་ཁར་ཨོ་ཡོད་ཟ་མེད་ཤག་ཞོགས་ཀས་ངོ་ར་ཨ་རག་བཏུང་ཡ་བེར་བཏུང་ཚང་མ་བྱས་ཤག་ཡ། པ་རེ་དེང་ཕྱི་ལོ་གནམ་གཤིས་འདྲ་རེད་འདུག་Wolfgang Puck ད་འདི་ཁ་ལག་འདི་ཞལ་ཟ། འདི་ནས་ཕྱི་ལོགས་འགྲོ་ལྟ་ཡི་དེ་ཆོག་ད་གེ་ཊི་ལ་མ་ཐོན་འགྲོ་ཟེར་ར། ལྟ་ཡི་དེ་ཕྱིན་ན་མ་རེད། དེ་དེ་ནས་འགྲོ་ཅིག་རེད་ད། ངེད་ཀྱི་American breakfast ཅིག་ང་ཡིན་པ་ཡ། གཞན་པ་ཚང་མ་ཨ་ལུ་པ་ར་ཊ་འགྲོ་རེད། ཟ་ན་ཆོག་མི་འདུག་ཨ་ལུ་པ་ར་ཊ་ད་ང་ཟ་ཟ་བ་ར། Wolfgang Puck ག་ཅིག་ཨ་ལུ་པ་ར་ཊ་དམིགས་བསལ་ཡོད་ད་ཧ་མ་སི་ཡ། མ་ཡ། American breakfast ཟ་ན་ཨིན་འགྲོ་ཅིག་རེད་ད། ཨ་ལུ་དེ་ཞིག་ཡོད་རེད། སོ་སེཇ་རྐང་གཉིས་ཡོད་རེད། འདི་བེ་ཀོན་འགྲོ་གཅིག་ཡོད་རེད། ཕག་ཤ་འགྲོ་ཡ་བེ་ཀོན་འགྲོ་དེ་ཞིག་ཡོད་རེད། དེ་ལ་ཨིན་འགྲོ་རེད་ད། ཊོ་སི་འགྲོ་གཉིས་འདུག་གཅིག་དེ་ཕྱེད་ཀ་ཆག་ཐུབ་ཀྱི་རེད་ཤག་ར། ལོ་མ་འགྲོ་ཁ་ཤས་ཤིག་འདུག་ར། ལེ་ཊས་འགྲོ་ཡ། སྒོ་ང་ཞིག་འདུག་ད་ར་རེད་ཤག་ད། དམིགས་བསལ་ད་ཁྱད་མི་འདུག་ད་ཡ། ནོར་མལ་རེད་ཤག་དེ་ཚོ་ད་རེ་ཌི་མེཌ་བླུགས་ཡིན་ཤག་ད་ཚ་བོ་ཟེར་རེད་མ། སོ་དམིགས་བསལ་ད་ཁྱད་མི་འདུག་ད། མིང་འདི་ར་ད། ད་འདི་ག་ལ་བཟོ་སྟངས་ར། ཨ་ནི་ཐུག་ར་ནས། ཨ་འདི་ནས་ག་འདྲ་ཞིག་ག་འདྲ་འགྲོ་ཡ་རེད་ཤག་ག་འདྲ་ཚང་མ་འགྲེལ་བཤད་གཙང་མ་གཙང་རྐྱང་ཡག་པོ་ཡག་པོ་རྒྱབ་འགྲོ་ཡ་འདི་ལོ། ངས་ད་གིན་སྒྲུང་བརྗོད་ཡ། ང་ཕྱི་ལོགས་ལ་ག་ཅི་ཡིན་མེད། འདི་ངས་གཙང་མ་ཡག་པོ་ཤེས་ཡོད་ད། འདི་ང་ཏིས་མྱངས་ད་ཡོད། ཨ་ནི་ད་སྤྱིར་བཏང་ནས་དེབ་སེར་པོ་ཡོད་ཚང་མ་མྱང་གི་རེད་ཡ། ཏིས་ས་མྱང་གི་རེད་ད། ཡིན་ནའི་ཁྱད་ཡོད་མ་རེད་ད་ཏིས་ཡ། ང་ཏིས་ང་ཡང་ཏིས་སྡུག་ཅག་མྱང་ཏིས་སྡུག་ཅག་ལྷ་ཡི་རེད་བསམ་ཏིས་བྱས་ཡ། ང་འདྲ་གཞན་པ་ཏིས་ས་མྱང་གི་རེད་ཚང་མ་ཡ། ཁྱད་ཡོད་མ་རེད་ད། ང་ཚོ་ད་ག་རེ་སོ་སོ་སོ་ཧ་གོ་ར་ག་རེ་མི་ར། ང་ཚོ་སི་ཊི་ཛན་འགྲོ་དེ་མ་ར་ད། དེ་ནས་རང་ག་ཅིག་སྤྲད་ཤོར་ལ་འགྲོ་སྟངས་ཡོད། ཨ་ནི་མགོ་ཚོས་མཁན་ཅིག་ཡིན་ན་ཁ་ཐུག་ཏག་ཏག་འགྲོ་གི་འདུག་ཡ། མགོ་མ་ཚོས་མཁན་འགྲོ་ཡིན་ན་ཏིས་ཅིག་དཀའ་ངལ་མྱངས་ཡང་ཆོག་ཡིན་ནའི་at the end of the day, all is well that ends well. So ད་ག་ལ་དེ་ས་ཨ་ནི་སྒྲུང་འདི་ཅན་ལ་ར་གར་ཕྱིན་ཡིན་མེད། So yeah. ཨོ་ད་ག་ཁ་ལག་ཟ་ཟ། ཁ་ལག་གོང་ཆེན་པོ་རུ་འདུག་ར། ཡིན་ནའི་དམིགས་བསལ་འདི་ད་གལ་ད་མི་འདུག་ཅིག་ཡོད་ད་ཡོད་ཡོད་ཅིག་ཡོད་འགྲོ། Alright guys, ད་ད་ད་མི་འདི་ད་ཌེ་སི་ཊི་ནེ་ཤན་ལ་སླེབས་སོང་ནི། ཡ། ད་ཁྱོད་ཚོ་གི་ག་ལེ་ག་ལེ་ཧ་གོ་རུ་ བ་ལ་སླེབས་མི་འདུག་ཡིན་ནའི་ངས་རྒྱ་གར་ནས་འགྲོ་ཡ་ལས་དེ་ངས་དངོས་གནས་ལབ་ཡོད་ད། ངས་རྫུན་མ་བཤད་མ་རེད་ད། ཀི་ལིག་བེཊ་རེད་བསམ་ཡ་ཅིག་འདི་ཡང་དངོས་གནས་རེད་ད། རྒྱ་གར་ནས་ཐོན་རེད་ད་ད་ཡ། ཡིན་ནའི་ས་ཆ་གསར་པ་ཅིག་ལ་སླེབས་པ་རེད། ཡིན་ནའི་དཔེ་ཁྱིམ་ཐོག་ཁྱོད་ཚོ་ལྟ་ད་ར། ལམ་ཁ་ཚོ་ག་འདྲ་ཡག་པོ་འདུག་ལམ་ཁ་ཚོ་དེ་འདྲ་ཡག་པོ་འདུག་ནི་གནམ་དེ་དེ་འདྲ་སྔོན་པོ་འདུག་ར། གནམ་ད་སྔོན་པོ་དང་ཚོད་ལ་ཡོད་ར། ཡིན་ནའི་ཤིང་ནགས་བད་རྩྭ་རྩི་ཤིང་དེ་འདྲ་འོང་འདུག་མོ་ཊ་ཡོད་ཡག་པོ་འདུག་གས། BYD་ག་ཅི་ཡ། མོ་ཊ་ཡོད་ཡག་པོ་འདུག་ཨ། མོ་ཊ་དཔེ་སི་མུ་ཐི་འདུག་ཡ། སོབ་སོབ་ཅིག་འགྲོ་འདུག་ཡ་ད། ཡ་ཁ་བོ་ཟ་མེད་དེ་ཕྱི་རུ་ཆགས་སོང་ར། ཆུ་ཚོད་3་དང་ཕྱེད་ཀ་ས་སླེབས་སོང་། ཨ་ནི་ཡ་ད་ང་ཧོ་ཊེལ་ལ་སླེབས་ར། ཨ་ནི་ངས་ཁྱོད་ཚོ་ཨབ་ཌེ་ཊི་སྤྲད་འོ་ར། ད་རིང་ག་རེ་བྱུང་ཡོད་མེད་ཞོགས་ཀས་དེ་ངས་ཕར་ལེན་ལབ་འོ་ལོ། ཨ་ནི་དེ་ལས་ར་ཚ་བ་ཡོད། ཚ་བ་ཨོ་སི་འདུག་ད། ཨེ་འདྲ་ཞེ་དྲག་མི་འདུག་ར། ཨ་ནི་ཨོ་སི་འདུག་ཡ། དེ་ཅིག་སྦེང་ལོར་བརྩིས་ན་ད་བད་ཚ་བ་ཚ་བ་འདུག So yeah, I'll see you guys. ད་ང་ཚོ་དེ་སླེབས་སོང་། ཁོ་མོ་ཊ་དེ་ཡ་སྨྱོན་པ་རེད་ཤག་མོ་ཊ་BYD་ག་ཇོ་ཨི་ལེག་EV། ཡོད་ཡག་པོ་འདུག་ཡོད་ཡག་པོ་སི་མུ་ཐི། ནང་ལོགས་ལ་ཅིག་ཡ། ཡོད་སོབ་སོབ་དེ་གས་ཊོབ་རེད་ཤག་ད་ལེ་སི་ད་རུམ་ག་བ་འགྲོ་བྱ་ཡི་འདུག་ར། བ་ལ་ཁྱོད་ཚོ་རྒྱ་མཚོ་མཐོང་ཡོད་ཀྱི་རེད། Oh, that's a driver. Alright, guys. རུམ་ལ་འགྲོ་བསྡད་ཡོད་ང་། ཨ་ནི་དེ་ལ་སུ་ཝིམ་པུལ་དང་། དེ་ལ་སི་པ་དང་སོང་། དེ་ནས་མར་འགྲོ་ན་རྒྱ་མཚོ་མཐོང་གི་འདུག་ར། ཡ། ཅ་ལག་དབོར་གི་འདུག་སོ་སོ་བཞིན། ད་ཡིན་རེད་ད་གའིས། གའིས་ད་རུམ་ད་ཡིན་འགྲོ་འདུག་ར། རུམ་ཊུ་བེཌ་འགྲོ་འདུག་མེན་དམིགས་བསལ་དེ་ག་རེ། དེ་ནས་མར་ཨོ་ཤན་མཐོང་གི་རེད། ཨོ་ཤན། མཐོང་དེ་གའིས་ཨོ་ཤན། Welcome to Phuket. Phuket, guys. Finally, we're here. Oh my God. Alright, guys, ད་དགོང་དག་ཆགས་སོང་། ད་ཨ་ནི་ཕྱི་ལོགས་ལ་པ་ཏོང་ལ་ཏིས་ཁྱམས་ཀ་ལས་པ་ཏོང་ལ་ས་ཆ་ཞིག་འདུག་ར། དེ་ལ་ཨ་ནི་བིཆ་འགྲམ་ལ་འདུག་ཨ་ནི་མི་མང་པོ་ད་མི་ཡོང་གི་འདུག་ཡ། དེ་ལ་ཨ་ནི་དེ་ལ་ཁྱམས་ཀ་ལས་པ་དམིགས་བསལ་དེ་ལ་ཟ་ཁང་འགྲོ་ཅིག་ཨ་ནི་བཙོང་མཁན་འགྲོ་ད་ཚང་མ་ད་དཔེ་ཡོང་གི་འདུག་ད་ཡ། དེ་ཚོ་ཅིག་ད་ལེན་པ། ཨ་ནི་ཞེ་མ་ཡིན་འགྲོ་རེད་ད་ལུང་པ་དེ་ན་ངས་ཉམས་མྱོང་བརྗོད་ར། ང་རང་ག་རེ་ཚོར་བ་སྐྱེས་ཡོད་མེད། བ་ས་ད་ཚང་མ་རྒྱ་གར་རེད། རྒྱ་གར་ཚང་མ་རྒྱ་གར། ཚང་མ་རྒྱ་གར། ཨ་ནི་ད་ར་རེད་འདུག་ར། ད་ཁ་ལག་འགྲོ་ཅིག་ཟ་འོ་བསམ་ཟེར་ནས་ཡ་ཅིག་དེ་ཁ་ལག་ད་བྲེ་སེ་འགྲོ། ཨ་ནི་ང་སིམ་ཀར་ཅིག་ཉོ་འོ་ཡ། ང་སིམ་ཀར་ཅིག་ཉོ་འོ་ཡ། ཨ་ནི་ཡ་གང་ཐུབ་ཐུབ་ཀྱི་ཁ་ལག་འོ་རེད། ཅིག་ཡག་པོ་ཅིག་ཌིལ་ཡག་པོ་ཅིག་རག་རེད་བ་ཞེས་དང་ཉི་མ་ཕྱི་ཉི་མ་ཁ་ཤས་ཤིག་རིང་ག་ར་ཉི་མ་ཁ་ཤས་ཤིག་རིང་ག་ཆེད་དུ་སིམ་ཀར་ཅིག་དགོས་འདུག་ཡ། དེ་ད་ར་རེད་ད། གཞན་པ་ག་རེ་ག་འགྲོ་འདུག་ངས་ལ་ཡི་ལས་ཆོག་ར་ཁྱོད་ཚོ་གཞན་པ་ཨོ་ཁེ། God damn, bro. They're like cooking crocodile and shit. It's like crocodile and shit. I can never eat crocodile, man. Never eat crocodile.